ཨོ་ཡ་གི་བྲག་ཅིག་ཡོད་རེད། ད་འདི་ན་གསལ་པོ་མཐོང་མི་འདུག་ཨ། བྲག་ཅིག་བྲག་རྦད་བི་ལེཌ་གི་བཟོས་བཞག་རྒྱུ་འདྲ་པོ་ཅིག་ས་ཕག་འདྲ་པོ་ཅིག་དེ་སྔོན་མ་བོད་ནས་མར་གྲུབ་ཐོབ་ཐང་སྟོང་རྒྱལ་པོ་གིས་དེ་ལ་མོན་ལུང་པ་ལ་ཟམ་པ་རྒྱག་ཡ་འཁྱེར་ཡོང་ཡིན་ཟེར་བ། ད་ཡིན་པ་ཕལ་ཆེར་ནི་ཨ་ནི་ཁོ་རང་ངའི་ཚོད་འདུག་བ། ཐོ་རངས་འདུག་བ། ནི་ངའི་ཚོད་དང་དེ་ཞོགས་ཀ་དེ་ལ་འདི་སྒང་དེ་ཝི་ལེཇ་ཡོད་རེད། བོག་སར་ཝི་ལེཇ་ལབ་ཀྱི་རེད། ཨོ་འདི་གི་ཇ་དེ་སྐད་རྒྱག་ཉི་མ་ཆུ་ཚོད་དང་དུས་ཚོད་ཡོད་མ་རེད། ཇ་དེ་སྐད་རྒྱག་ན་ཡར་ལངས་གི་ཡོད་རེད་བ། ཨོ་འདི་དང་ད་མེ་དེ་ཐང་སྟོང་རྒྱལ་པོས་ཨ་ད་དཔེ་ས་ཕྱིན་ད་དེ་ཉི་མའི་གུང་དེ་གྲུབ་ཐོབ་འཁྱེར་ཡོང་ས་མི་འདུག་ཨ་ནི་ཡ་གི་བཞག་བཞིན་ཁོ་རང་དེ་ནས་མར་ཕེབས་བྱས་ནས་ད། དེའི་རྒྱབ་ལོགས་དེར་རི་ལ་ཕྱིན་བྱས་དེའི་རི་མཐོ་པོ་ཞིག་ད་དེ་དགོན་པ་དང་ཞུ་ལ་མ་ཎི་བཞེངས་བཞག་ཡོད་རེད། འོ་འདུག་བཞག་བྱས་ནས་དེ་ནི་ཁོ་རང་གི་གཏེར་ལ་བཏོན་ཡིན་ཟེར་བ། དེ་ཟམ་པ་དེ་གི་ལྕགས་དེ། དེའི་རྒྱབ་ལོགས་ལ་ལུག་ཕོ་ལུག་ཅིག་ལ་རྭ་ཅོ་སྒང་ལ་ཡ་ལྕགས་དེ་ཁྱེར་བྱས་ནས་དེ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་བཏོན་བྱས་ནས་དེ་ལྕགས་ཟམ་ཟེར་དེ་དེ་རེད། ད་ལྕགས་ཟམ་ཟེར་ནས་མོན་པ་དང་སྐད་གྲགས་ཆེན་པོ། ད་དེ་རིང་སང་ཁོ་ཚོ་ཊུ་རི་སི་ཊི་ཨེ་ཊེག་ཤན་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་བྱས་ན་དེ་ལུང་དེ་དེ་ས་ཆ་དེ་པུ་ར་ངའི་ལུང་པ་གི་རེད། དེ་བསམ་ད་ང་ཚོ་ཆུང་ཆུང་སྒང་ལ་དེ་པུ་ར་ཞིང་ཁ་ཟ་དགོས་ཀྱི་ཡོད་རེད། ད་དེ་རིང་སང་ཞིང་ཁ་པུ་ར་བཞག་བཞག་དེ་པུ་ར་ཚང་མ་དེ་ནས་ཕ་གི་པུ་ར་ང་ཚོ་ལུང་པའི་གི་ས་ཆ་རེད། འདི་སྒང་དུ་ང་ཚོ་ས་ཆ་ཞེ་པོ་ཅིག་ཡོད་རེད། ཆུང་ཆུང་སྒང་ལ་ང་ཚོ་ཞིང་ཁ་འདི་སྒང་སླེབས་ཀྱི་ཡོད་པ། ད་འདི་སྒང་ལ་མན་ཇ་དང་དེ་ནས་སེ་བན། ཨ་ནི་བན་གིན་འདྲ་པོ་དེ་འདྲ་བཏབ་ཀྱི་རེད། ཨ་ནི་འདི་བ་དེ་བ་དེ་འབྲས་དམར་པོ་བཏབ་ཀྱི་རེད།